ཐོག་མ་དེ་ལ་ཡ་བོད་རིགས་སྤུན་ཟླ་ཡོངས་ལ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་འདི་མཚོ་པདྨ་ལ། མཚོ་པདྨ་ལ་འབྱོར་བསྡད་ཡོད། ཨ་ནི་བྱས་ཙང་ཨ་ནི་ད་ལྟ་འདི་མགྲོན་ཁང་འདི་ཨ་ནི་ད་ལྟ་འདི་མཚོ་པདྨའི་གི་ད་ལྟ་དགོན་པའི་གི་ཨ་ནི་མགྲོན་ཁང་དེ་ལ་ཡ་བསྡད་ཡོད། བྱས་ཙང་དེ་ལ་ཡ་ཐོག་ཁ་དེ་ལ་ཡ་ཨ་ནི་གཅིག་རུམ་ཡག་པོ་འདུག་ཨ་ནི་བྱས་ཙང་སྒོར་མོ་500་རེད་ཤག་དེ་ལ་ཡ་བཞུགས་ན་ཡག་པོ་འདུག་ཅེས་འདི་ཞུ་ཡ་ཡིན། ནམ་ཞག་རྒྱུན་དུ་སྟོང་པ་འདོན་དགོས་པ་མ་རེད་བ། ད་ད་ལན་ད་ལྟ་མཚོ་པདྨ་ལ་ཡ་ད་ཅིག་མི་ཞེ་དྲག་ཞིག་མི་འདུག་ད་ལྟ་གནས་སྐོར་ལ་རེད་བ། མི་ཚོ་ལ་ཡ་འདི་དང་པོ་ཉིད་ལ་བྷི་རེག་ཕ་སི་མཆོད་པ་ཡིན་ན་ག་བ་ཡག་པོ་ཡོད་མེད། ཉིན་གུང་ཞལ་ལག་ཡང་འདི་འདྲའི་དཔེ་ཤ་དང་ཡང་འདི་འདྲའི་ཡོད་མ་རེད་བ། བྱས་ཙང་འདི་དེ་ཡག་པོ་ཡོད་རེད་བ། འདི་ནི་ཀུ་ཌ་པ་རེད་བ། འདི་ལ་ཨ་ནི་པ་ར་ཊ་འདི་ཚོ་དཔེ་ཞིམ་པོ་རེད། ཡ་ད་ཁོང་ཚོ་ཧོར་ཇི་ལ་ལ་ཇི་ནམ་སི་ཀར་ཇི་ཨ་ཇི། དེ་ཚང་མ་དེ་ཞོགས་ཇ་མཆོད་དེ་དོ། པ་ར་ཊ། པ་ར་ཊ་दीदी बनाते हैं। हाँ जी, बहुत बढ़िया। अच्छा, अच्छा, ठीक है जी, thank you. ཡ་ད་པ་ར་ཊ་དེ་ཨ་ལུ་པ་ར་ཊ་ཚ་བོ་ཚ་བོ། ཡ་ད་དེ་པ་ར་ཊ་ཞིམ་པོ་ཚ་བོ་ཚ་བོ་དང་མཉམ་དུ་ཨ་ནི་ཨ་མུལ་བ་ཊར་མཉམ་དུ། དཔེ་ཞིམ་པོ་འདུག་ར། དངོས་གནས་དཔེ་ཡག་པོ་འདུག་ད་དེ་རེད་བ། འདི་ག་ལ་ང་རང་པ་ར་ཊ་དགའ་བོ་དཔེ་ཡོད་ར། བྱས་ཙང་འདི་ཡིན་ན་ག་ཞིག་ཡ་ལགས་སོ། ད་ལྟ་དེ་རི་སེབ་ཤན་དེ་ལ་ཡ་ཨ་ནི་མཆོད་མེ་བརྒྱ་མཆོད། མཆོད་མེ་བརྒྱ་མཆོད་དེ་ཕུལ་ཡ་ཡིན། མཆོད་མེ་བརྒྱ་མཆོད་ལ་ག་ཚོད་རེད་ལགས། 600། ཨ་ལས་ལགས་སོ། ཡ་ལགས་སོ་དེ་ཆེ། ཨ་ལས། ཡ་ད་ང་ཚོ་འདི་ནས་ཕར་ད་ལྟ་མཆོད་མེ་ཕུལ་ས་ལ་འདི་པར་ཆས་འདི་ཕར་ཕུལ། ཨ་ནི་འདི་ནས་ལགས་སོ། ཨ་ནི་ད་ལྟ་དེ་མཆོད་མེ་ཕུལ་ས་རེད་བ། ཨ་ནི་ཤིང་སྡོང་གཉིས་དེ་ཉི་མ་འགྲེལ་བཤད་ཞུས་ཡིན་པ་ལ། གཅིག་དེ་རྒྱལ་བ་རིན་པོ་ཆེ་གི་ཤིང་སྡོང་དེ་འདྲ་བཙུགས་གནང་འདུག་བ། ཨ་ནི་གཅིག་གི་ད་ལྟ་པཎ་ཆེན་རིན་པོ་ཆེ་དེ་བཙུགས་གནང་རེད། ཤིང་སྡོང་དེ་རེད་བ། མཉམ་དུ་མཇལ་རོགས་གནང་། ཡང་ལགས་སོ། ཨ་ནི་དེ་མཆོད་མེ་ཕུལ་ས། नमस्ते दीदी। नमस्ते। हाँ जी, हाँ जी। ཡ་ཨ་ནི་དེ་ལ་ཡ་མཆོད་མེ་གི་ལས་ཀ་བྱེད་མཁན་འདུག་ཚང་མ། आप लोग མཆོད་མེ का वो काम करते हैं? अच्छा जी, ठीक है, ठीक है। अच्छा। हाँ जी, जी। མཚོ་པདྨ་གི་ད་དགོན་པ་རྙིང་པ་འདི་རེད་བ། འདི་འགྲམ་དེ་ལ་ད་ལྟ་དེ་མཚོ་ཡོད་རེད་བ། དགོན་པ་ཆུང་ཆུང་ཅིག་ཞུས། ད་ལྟ་འདི་གུ་རུ་སྐུ་ཡོད་པ་དེ་ཨ་ནི་འདི་གའི་ཚེས་10་ཉིན་མོ་འདི་ལ་ཡ་ཨ་ནི་འདི་འདྲའི་མཚོ་དེ་སྐོར་ར་བརྒྱབ་ནས་རྟེན་འབྲེལ་ཞུ་འདུག་གུ་རུ་སྐུ་འདི་ཨ་ནི་ཅིག་རྒྱ་གར་གྱི་འགྲོ་ལི་ལེགས་མི་དེ་འདི་སྒང་ལ་དཔུང་པ་སྒང་ལ་བཞག་ནས། མི་ཞིག་གིས་དཔུང་པ་སྒང་བཞག་ནས་ཨ་ནི་སྐུ་དེ་མཚོ་དེ་ཆ་ཚང་སྐོར་ར་བརྒྱབ། མཉམ་དུ་ལ་ཡ་ཨ་ནི་ཅིག་ད་མི་ཚང་མ་མཉམ་དུ་སྐོར་ར་བརྒྱབ་ནས། འོ་དེ་འདྲ་བྱས་ཚེས་10་ཉིན་མོ་འདི་མཇལ་ཡོད་རེད། ཁྱེད་ཀྱིས་བྱས་སོ་ད་ལོ་སུ་བྱིན་གྱིས་བརླབས་ནས་ཤེས་སོ་གུ་རུ་པདྨ་སེར་སྐྱ། ཨོ་རྒྱན་ཡོན་ཏན་རྣམས་ཤ་ཟ་པདྨ་གེ་སར་སྡོང་པོ་ལ་ཡང་མཛོད་ཆོས་ཀྱི་དངོས་གྲུབ་ནི་པདྨ་འབྱུང་གནས་ཤེས་སོ། འཁོར་དུ་མཁའ་འགྲོ་མ་ལུས་པ་ཁྱེད་ཀྱིས་བྱས་སོ་ད། སྲུང་མ་ད་ལྟ་གསོལ་ཏེ་གུ་རུ་རྡོ་རྗེ་གྲོ་ལོད་རེད་ལ། ཨ་ལས་ལགས་སོ། གུ་རུ་མཚན་བརྒྱད་ནང་གཅིག་རེད་ལ། ཨ་ལས་ལགས་སོ། ལགས་སོ། ཡ་འཇིགས་བྲལ་རེ་ཌི། ཡ་ད་མོ་ཊ་འདི་བཏོན་ནས་ད་ང་ཚོ་ཡ་གི་བྲག་ཕུག་མཇལ་ཁ་འགྲོ་ཡ་ཡིན། ཡ་ལགས་སོ། ད་ད་ལྟ་འདི་ཨ་ནི་བྲག་ཕུག་མཇལ་ས་ལ་ཡ་ད་ད་ལྟ་འབྱོར་བསྡད་ཡོད། ལགས་སོ། ད་ད་ལྟ་འདི་འདི་ལ་ཡ་སྡིག་པ་དཀར་ནག་ར། འདི་ནས་མར་འཛུལ་བྱས་འདི་ནས་མར་ཐོན་གི་འདུག་ད་ང་ཞིག་འདི་ནས་མར་འགྲོ་ཡ་རེད་བ། མ་གི་དེ་བ་མཁར་དེ་ག་ཞིག་དཔེ་ས་ཡ་ཆེ། ད་སྤྱི་ཟླ་5་པ་རེད། ཨ་ནི་ད་སྤྱི་ཟླ་5་པ་ལ་ཡ་གནམ་གཤིས་བསིལ་པོ་དཔེ་འདུག་རེད་བ། ཨ་ནི་དགོང་དག་ཉལ་བསྡད་དུས་ཉིན་བྱེད་མཐུག་པོ་དེ་འདྲ་གོན་དགོས་ཀྱི་འདུག་ད་ལོ་གནམ་གཤིས་ཚ་བ་སླེབས་ཀྱི་མི་འདུག་ར། གནམ་གཤིས་དཔེ་སྐྱིད་པོ་འདུག་སྲིད་དང་། འདི་ཡུལ་ལྗོངས་འདི་ཚོ་དཔེ་ཡག་པོ་ཞེ་པོ་འདུག་འདི་སྒང་དེ་རེད། བྲག་ཕུག་ཡོད་ས་ལ་འབྱོར་ཟེར་བ། ང་ཉིན་ཉིན་གསོལ་ཇ་བོད་ཇ་ཞིག་གསོལ་ཇ་གྲ་སྒྲིག་འདུག་ཐུགས་རྗེ་གནང་ཞུ་ཡིན། ང་ས་ལ། ཚེ་འདི་ཚེ་རིང་བྱས། འདི་ང་རང་དེ་འདི་ཚེ་རིང་ལ་བྱས། ཨ་ནི་ཚེ་སྒྲུབ་ནང་མི་བྱས། ཨ་ནི་ཁ་ཚ་འདི་ཐུགས་རྗེ་ནང་མི་བྱས། རྒྱ་ཆ་ལན་འཛོམས། འདི་སྐལ་བཟང་། འདི་ང་ཚོ། ང་རང་ཚོ། འདི་དབྱངས་སྐྱིད་ལ་གཅིག་ཕུལ་ཏེ། དབྱངས་སྐྱིད་ལ་གཅིག་ཕུལ་ན། འདི་ལ་དབྱངས་སྐྱིད་ལ་ཡིན་ད། དབྱངས་སྐྱིད་མིང་ཐོག་ནས། མཆོད་མེ་རེ་ལ་སྒོར་མོ་200 200་རེད་ཤག་ཨོཾ་ཨཱཿཧཱུྃ། ཆབ་ཞུ། ཡ་ལགས་སོ། ཨ་ནི་དེ་མཆོད་མེ་ཕུལ་ས་ཡག་པོ་ཞིག་འདུག་ར། ལགས་སོ། ཨ་ནི་ལ་ལ་དངུལ་ཕུལ་དང་། ཨ་ལས་སྐུ་མཁྱེན་འདི་འཛིན་གཅིག་སྐུ་མཁྱེན་འདི། ལའང་འཛིན་གཅིག་སྐུ་མཁྱེན། ཡང་ད་ལྟ་དེ་གུ་རུ་མཚམས་བཞུགས་ས་དེ་ལ་ཡ་གཅིག་མཇལ་ཁ་ཞུ་བ་ན། ཝའོ། དེ་མ་ཟད་དེ་ར། བིའུ་ཞུ་དུ། གངས་རི། This is a step to the holy footprint. ཡང་ད་དེ་ལ་ཡ་གུ་རུ་རིན་པོ་ཆེ་གི་ཞབས་རྗེས་མཇལ་ཡོད་ར། དབུ་རྗེས་དང་ཞབས་རྗེས་གཉིས་ཆ་ཡོད་ར། ཨ་མ་འདི་སི་ད་ནི། ཡང་ད་དེ་ཨ་ནི་མཚམས་པ་དེ་ཚོ་འདི་བཞུགས་འདུག་ལ་མཚམས་ཀྱི། ཡང་། ལགས་སོ། ཞབས་རྗེས། ཞབས་རྗེས་མཇལ་རོགས་གནང་། འདི་པ་ལ་མ་ཎི་འདི་སྔོན་མ་ནས་ཡོད་ར། མ་ཎི་འདི། འདི་མ་ཎི་འདི། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། འདི་སྤོ་བོ་གསོལ་ཇ་མཆོད་རོགས་བྱེད་ལོ། ཇ་བཏུང་རོགས་བྱེད་ལས་བུ་བུ་ཁྱེད་རང་། ཡ་ཡ་བོ་ཅག་རང་བསམ་པ་ལུན་དོན་བཞིན་རེད། ཏག་ཏག་རེད་ལགས་སོ། རེད་རེད་རེད། འོང་རེད་རེད། ཏག་ཏག་རེད། མང་པོ་རེད། དེ་ལྟར་དེ་ཞབས་ཕྱི་དང་ཟ་གི་རེད། རེད་རེད། དངོས་གནས་ཅི་འདྲ་དེ་ད་དེ་དབུ་འབྱེད་ཡོད་ར། དབུ་འབྱེད་ཅིག་ར་ཨ་མ་ལགས། དབུ་འབྱེད་རེད་བ། རེད་རེད། དབུ་འབྱེད་རེད། དབུ་འབྱེད་དེ་སྔོན་མ་དེ་ཐ་མ་ཅིག་བྱས་ཡིན། ཁྱེད་རྣམ་པ་ད་ལ་འོ་སོ་མང་པོ་ཡོང་རེད་སྔོན་མ། རེད་རེད་ལགས། ད་སྔོན་མ་ནས་མང་པོ་ཡོང་རེད། ལགས། ད་སུ་ཅི་འདྲ་སྐྱིད་པོ་རེད་ད། ཁོང་ཁང་གནས་སྐོར་དུས་ག་རེ་ཡིན་ན་ཁྱོད་ཡ་བཀྲ་ཤིས་བདེ་ལེགས། བདེ་མོ་ཡིན། ཡ་ཡ་ཚེ་རིང་ཏེ་གོ། ཡ་ཡ། གོང་ས་མཆོག་མཇལ་ཁ། ཡ་དཔེ་ཡག་པོ་བྱུང་རེད། ཞོར་དེ་ལ་ནི་མཚོ་པདྨ་མཇལ་ཁ་ཞིག་རེད་རེད། ཏག་ཏག་རེད། ནང་ན་རྒྱག་གོ་ཏེས་གོ་ཏེས་གོ་བར་གོ་ཏེས་གོ་མི་ཡག་པོ་རྒྱག་གོ། པར་ཡག་པོ་རྒྱག་གོ་ཨིན་ཤོག་དེ། ནང་ལོགས་ཤོག་ཡ་སིན་གོ། འོ་ཏེས་ཏེས་ཡ་སིན་གོ། ཏེས་གོ། འོ་ཡ། དེ་པར་དེ་ཡག་པོ་ཐེབས་དགོས་རེད། འོ་དེ་གསལ་པོ་ཞིག་ཐེབས་སོང་། རྨོ་མོ་བཞུགས་ས་འདི་རེད། འདི་རེད། དེ་ན་ལག་གི་ད་ལྟ་དེ་བསྡད་ས་རེད། ཨ་ལེ་ལགས་ལགས། ཨ་ལེ་ཨ་ལེ་ལགས་ལགས་ལགས། རྨོ་མོ་ད་ལྟ་འདི་ཀོང་ཉན་དེ་རྨོ་མོ་གནང་དགོས་ཡ། རེད། ཨ་ལེ་ལགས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 ། རྨོ་མོ་སྐུ་མཁྱེན་འདི། ཡ་ཡ། འདི་མཆོད་མེ་ཅིག་ཕུལ་རོགས་གནང་། ལགས་འོང་ཅེ་ལགས་སོ། དེ་ཆེ་ན། ལགས་སོ། ལགས་སོ། འདི་ཨ་མ་ལགས་ཞལ་ལག་མཆོད་ཡ་དང་ག་རེ་བྱེད་ན་རེད་བ་ལགས། ཨ་མ་ལགས། ལགས་སོ་ལགས། ཨ་མ་ལགས་སོ། ལགས་སོ། ཨ་ནི་ཨ་མ་ལགས་སྨོན་ལམ་རྒྱག་རོགས་གནང་། སྐུ་མཁྱེན་ཐུགས་རྗེ་ཆེ། ལགས་སོ་ཐུགས་རྗེ་ཆེ། ང་དེ་བྱམས་ཆེན། ལགས་ཐུགས་རྗེ་ཆེ་གནང་། ལགས་སོ། ལགས་སོ། ལགས་སོ་ཐུགས་རྗེ་ཆེ་གནང་། ལགས་སོ་ཨ་ནི་ཞུ་བ། ལགས་སོ་ཚེ་རིང་། ལགས་སོ་ཐུགས་རྗེ་ཆེ། ལགས་སོ། ལགས་ལགས་སོ། སྐུ་མཁྱེན་ཐུགས་རྗེ་ཆེ་གནང་། ལགས་སོ། ཡ་ཨ་ནི་འདི་ནི་མ་དེ། བྲག་གི་འདི་འདྲའི་སྙིང་རྗེ་འདི་འདྲ་བཟོས་འདུག་ཡ། འདི་ནི་མ་ཟེར་ད་འདི་ནི་མ་དེ། མཚོ་མཇལ་ཁ་ཞུ་རོགས་གནང་། འདི་ནི་མ། མཚོ་མཇལ་ཁ་ཞུ་ཡག་པོ་འདུག་ད་འདི་ནི། ཡ་ལགས་སོ། ད་ད་ལྟ་དེ་དབུ་འབྱེད་རེད། ད་ག་ནང་བཞིན་གྱི་ཨ་ནི་ཞབས་རྗེས་ཆ་ཚང་མཇལ་བ་ཡིན། ཨ་ནི་ད་ད་ལྟ་དེ་ཨ་ནི་དགོན་པ་མཇལ་བ་རེད། བྱས་ཙང་དེ་ལ་ཡ། དེ་ནི་ཚུར་ཡང་བྱས། ཨ་ནི་ཨ་ནི་དགོན་པ་མཇལ་ཁ་བྱེད་སླེབས་བསྡད་ཡོད། འདི་ཨ་ནི་ལ་ཁར་ཕྱུ་ར་སྐམ་ཡོད་ཟེར། ཨ་ནི་ཕྱུ་ར། ཕྱུ་ར་སྐམ་ད། ཨ་ནི་ལ་རྣམ་པ་ཚོ་ད་དགོན་པ་དེ། ཨོཾ་མ་ཎི་མ་ཎི་མ་མ་ཎི་ཧཱུྃ། ཡ། ད་དེ་ནས་མ། ད་མ་ལོག་འགྲོ་གི་ཡོད། ཡ་རྡོ་ལ་བསྡད། མ་ཎི་ཡག་པོ་ཞིག་སྐྱོར་ཤག་ཨོཾ་མ་ཎི་པདྨེ། ཨོཾ་མ་ཎི་པདྨེ། ཨོཾ་མ་ཎི། གནམ་གཤིས་དཔེ་བསིལ་པོ་ད་ལོ་གང་ཞིག་དམིགས་བསལ་གྱི་རེད་བ། གནམ་གཤིས་ཧང་སང་ཡང་བསིལ་པོ་འདུག་རེད་བ། ནམ་རྒྱུན་འདི་འདྲ་ཅི་ཡང་ཡོད་མ་རེད་བ། ཨ་ནི་དེ་རིང་བསྐྱར་དུ་ཨ་ནི་འདི་ལ་ཡ། མཚོ་པདྨ་མཇལ་གྱི་ཡང་དེ་འདྲ་དེ་སོ་སོ་བསོད་ནམས་བསགས་ཡོད་རེད་བ། ཏོག་ཙམ་ཡིན་གྱི་རེད། འདི་གི་རེད་བ། བསྐྱར་དུ་ཨ་ནི་གཅིག་གི་གནས་སྐོར་ལ་ཡོང་ཡ། འདི་འདྲ་ཅིག་བྱུང་སོང་། ད་འདི་ནས་ཡ་བྱས་སྐོར་ར་ཅིག་མཉམ་དུ་བྱས། ཨ་ནི་འདི་ནས། ཟངས་མདོག་དཔལ་རི་དང་། འདི་ནས་ཡ་ད་ང་ཚོ་མཇལ་མང་པོ་ཡོད་རེད་བ། འདི་ནས་ཡ་མཇལ་ཁ་འགྲོ་བསྡད་ཡོད། ཨ་ནི་རྣམ་པ་ཚོ་ལ་ཡ་མཆོད་མཇལ་དང་ཡང་གཟིགས་འབུལ་ཞུ་ཆོག་པ་བྱེད་ཞུ་ཡ་ཡིན། ཡ་ཨ་ནི་ད་ལྟ་འདི་སྐོར་ར་རྒྱག་མཁན་མི་ཨོ་འདུག་ད། ཨོཾ་མ་ཎི་པདྨེ། ཨོཾ་མ་ཎི། ཡ་ལགས་སོ། ཨ་ནི་ད་དེ་ནས་ཡ་སྐོར་ལམ་ལམ་ཁ་དེ་ཚོ་དཔེ་མི་སྲིད་ཡག་པོ་བཟོས་ཤག་རེད་བ། དེང་སང་སྔོན་མ་འདི་པུ་ར་འདམ་བག་རེད། ད་ད་ལྟ་ཡག་པོ་ཞེ་པོ་ཅིག་ལམ་ཁ་འདི་སྐོར་ར་རྒྱག་ས་ལམ་ཁ་དཔེ་ས་ཁྲ་དེ་ཚོ་ཡག་པོ་ཞེ་པོ་བཟོས་ཤག་ཟེར་ད་ར། ཨོ་དེ་ཚོ་ད་དེ་ནས་ཡ་བྱས་ཟངས་མདོག་དཔལ་རི་འགྲོ་ས། དེ་ནས་ཡ། ཨ་ནི་ཡར་འཛེགས་འགྲོ་དགོས་རེད། ཡ་གི་རེད། ཟངས་མདོག་དཔལ་རི་འགྲོ་ས། དེ་ནས་ཡར་ཕར་ཕྱོགས་འགྲོ་དགོས་རེད་བ། ཨོ་དེ་ནས་ད་ལྟ་དེ་ནས་ཚུར་འགྲོ་དུས། ཡང་ག་རེ་འཛེགས་པ་དེ་ཚོ་འགྲོ། ཡང་དེ་ངལ་གསོ་བྱེད་རྒྱབ། ཡ་ད་ང་ཚོ་དེ་འབྱོར་ཚར་བའི་རྗེས་ལ་ཡང་དགོན་པ་དེ་དེ་ལ་རྒན་ལགས་རྒན་ནས་གསོལ་ཇ་གྲ་སྒྲིག་ཡོད་གསུངས་ཤིག་སོ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཨ་ནི་ང་ཚོ་དེ་དགོང་དག་གི་ཨ་ནི་དགོང་དག་ཞལ་ལག་དེ་ཨ་ནི་ད་ལྟ་ཝེཇ་ཐ་ལི་རེད་ཤག་བྱས་ཙང་དེ་ལས་སྒོར་མོ་80། ཨ་ནི་མཉམ་དུ་ལ་ས་ལ་མཉམ་དུ་ལ་དེ་ད་རས་གུ་ལ་མཉམ་དུ་བག་ལེབ་བྱས། དེ་ཡག་པོ་འདུག་དེ་བྷས་སི་ཊེན་གྱི་ཕྱི་ལོགས་དེ་རེད། ཨ་ནི་བག་ལེབ་དེ་ཚོ་ཨ་མ་མ་ཚ་བོ་དཔེ་ཡག་པོ་འདུག་ར། ཨོ་ད་དེ་རིང་སྐུ་མདུན་སྐུའི་བླ་གཟའ་རེད་བ། བྱས་ཙང་ང་ཚོ་ཤ་ཟ་གི་མེད་རེད་བ། ནམ་ཞག་རྒྱུན་དུ་ནས་ལོ་མང་པོ་ཕྱིན་སོང་། བྱས་ཙང་ཁ་ལག་དེ་ཨ་མ་ཤ་མེད་ཞིམ་མདོག་ཁ་པོ་འདུག་ཤ་མེད་བྱས་ཡོད་ན་དེ་ལ་ཡག་པོ་འདུག་ཇུས་འགྲོ་ག་རེ་འདུག་འགྲོ་མ། ཞུ་བ་ལ། अच्छा जी, खाना बहुत बढ़िया है भैया, thank you. ཡ་ད་ང་ཚོ་དེ་ཨ་ནི་དེ་རི་ཝར་སལ་གྱི་ཨ་ནི་ས་རླངས་འཁོར་བབས་ཚུགས་ཨ་ནི་དེ་རེད། བྷས་སི་ཊེན་དེ། དེ་ཞོར་ལ་ཡ་འདི་ཡང་གཡས་གཡོན་ཆ་ཚང་ཁྲོམ་རེད་བ། ཨོ་དེ་འདྲ་བྱས་ནས་དེ་ཞལ་ལག་ཡག་པོ་འདུག་ད་ལྟ་དེ། ཨ་ནི་སྒོར་མོ་80 80་རེད་ཤག་ཨ་ནི་སྣ་ཁ་ཁ་ཤས་འདུག་མཉམ་དུ་ལ་ཡ་མངར་མོ་ཅིག་ཅིག་ཅིག་མཉམ་དུ་འདུག་རེད་བ། ཨ་ནི་ཞལ་ལག་དཔེ་ཡག་པོ་འདུག་ཨོ་དེ་ཞུ་ཡ་ཡིན། ཡ་གར་འདུག་ཡ་མཉམ་དུ་དེ། དེའི་མཉམ་དུ་གླང་གོག་དེ་ཞུ་སར་དེ་ཡག་མ་བྱིན་རོགས། དགོང་དག་མཚན་ལ་ཡ་ཨ་ནི་དགོན་པ་ག་འདྲས་འདུག་ཅིག་གཟིགས་དང་རེད་བ། ཡ་བསྐྱར་དུ་ཡང་ད་ལོ་གནས་སྐོར་ཡོང་ཡ་གི་ཡང་གོ་སྐབས་བཟང་པོ་དེ་རིང་བྱུང་སོང་བ་ལ། ཨ་ནི་སོ་སོ་ཡང་ཅིག་གི་གནས་སྐོར་འགྲོ་བ་ཡིན་ན་སོ་སོ་ཡང་དེ་དབང་བར་ཆད་དང་ད་ག་ནང་བཞིན་གྱི་ཡང་ཆོས་བྱེད་ཡ་གི་ཡང་ག་རེ་ཟེར་དགོས་རེད། དུས་ཚོད་བཟང་པོ་ཅིག་བྱུང་སོང་། བྲག་ཕུག་ཡ་མཇལ་ཁ་འགྲོ་ཡ་དང་ཨ་ནི་འདི་ནི་ཚོ་ཨ་ནི་དགོན་པ་གཡས་གཡོན་ཆ་ཚང་འདྲ་པོ་ཅིག་མཇལ་ཡག་པོ་བྱུང་སོང་། ཨ་ནི་ད་ལྟ་དུས་ཚོད་འདི་ལ་ཡ་གནམ་གཤིས་དཔེ་སྐྱིད་པོ་འདུག་རེད་བ། འདི་ག་ལ་དམིགས་བསལ་གྱི་ད་ལྟ་དེ་ཀྲབ་ཀྲབ་ཅིག་གོན་དགོས་ཡ་གི་ད་གནས་སྟངས་འོ་དེ་འདྲ་རེད་ཤག་ཨ་ནི་སང་ཉིན་ད་དེ་ནས་ཡར་ཐོན་འགྲོ་ཡ་ཡིན། ཨ་ནི་མཚོ་པདྨ་ལ་ཡ་ད་དེ་རིང་དེ་སྨོན་ལམ་གཙོ་བོ་དེ་ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཡ་དང་ཁོང་གི་ཐུགས་ཀྱི་དགོངས་བཞེད་ད་ལྟ་ལྷུན་གྱིས་གྲུབ་པའི་གི་ཨ་ནི་ཅིག་སོ་སོ་སྨོན་ལམ་རྒྱག་ཡ་དང་ད་ག་ནང་བཞིན་གྱི་ཨ་ནི་བོད་གཞིས་བྱེས་མཉམ་འཛོམས་ཡོང་བ་ཤོག་ཅེས་ཀྱི་སྨོན་ལམ་ཨ་ནི་ཅིག་དེ་འདྲའི་རྒྱག་ཡ་གི་ཨ་ནི་སྐལ་བ་བཟང་པོ་ཞིག་བྱུང་སོང་། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་རྗེས་མ་བསྐྱར་དུ་བརྙན་ཐུང་ནང་མཇལ་ཡོང་།